VOT ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་ལོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་གི་ཆ་ཤས་སུ། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡ་ཟླ་བ་འདིའི་ཕྱི་ཚེས་4ནས་དབུ་འཛུགས་ཀྱིས་ཕྱི་ཚེས་6བར་ཉིན་གྲངས་གསུམ་རིང་ལ། རྒྱ་བོད་གཉིས་སུ་ཡོད་པའི་གདན་ས་གྲྭ་ཚང་ཁག་23གྱི་གྲྭ་བཙུན་ཙམ་མ་ཟད། མི་སྐྱ་ཕོ་མོ་དབྱེར་མེད་ཀྱི་ངོས་ནས་རྒྱུགས་སྤྲོད་ས་ཁུལ་ཁག་10ལ་ཡ་དུས་གཅིག་ཏུ་ཨ་ནི་གཅིག་གཞུང་ཆེན་བཀའ་པོད་ལྔ་རེད། དེ་ག་ནང་བཞིན་གསང་བ་འདུས་པའི་རྩ་རྒྱུད། སྤྱོད་འཇུག་ཆེན་མོ། བྱམས་ཆོས་སྡེ་ལྔ། དབུ་མ་རིགས་ཚོགས་དྲུག་ལ་སོགས་པའི་གི་རྩ་བ་བློ་རྒྱུགས་ཀྱི་བྲིས་རྒྱུགས་ཅིག་བཏང་གནང་སོང་། ཞོགས་ཀས་གཞུང་ཚན་གསུམ་མ་གཏོགས་ཡོད་མ་རེད། ད་ང་ཚོ་འདི་མང་མངོན་རྟོགས་རྒྱན་ཡིན་གྱི་རེད། འདི་ནི་རྣམ་འགྲེལ་ལེའུ་གཉིས་པ་བྱེད། འབུལ་ཡུལ་ས་གནས་དགའ་ལྡན་རྣམ་པར་རྒྱལ་བའི་གླིང་། ཚེས་གྲངས་དེ་སྤྱི་ཚེས་6། སྔ་དྲོ་ཕྱི་དྲོ་གཉིས་ནང་ནས་སྔ་དྲོ་དེ་དུས་རྟགས་སྐྱོན་ཡང་བྱེད། ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་དགུང་གྲངས་90བཞེས་པའི་ད་སྐུའི་གོ་སྟོན་བྱམས་བརྩེ་གི་ལོ་ཟེར་བཞིན་ད་དམིགས་བསལ་གྱི་ལོ་དུས་ཆགས་ཀྱི་ཡོད་དུས། ཨ་ནི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཐོག་ནས་ད་སྐུའི་གོ་སྟོན་སྲུང་བརྩི་ཞུ་ཡ་གི་ད་ལས་རིམ་སྣ་མང་ཅིག་བསྒྲིགས་ཡོད་པའི་ནང་གི་ད་ད་རིང་དེ་བློ་རྒྱུགས་འགྲན་བསྡུར་གྱི་ད་ལས་རིམ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ལོ་གཅིག་གོང་ནས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་ཐོག་ཆེན་ཆེན་པོ་མཆོག་དང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་པ་གཉིས་དབུ་བཞུགས་ཐོག་ལ་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་ལྷན་རྒྱས། རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་ནས་གཏན་འབེབས་ཞུས་བཞག་པ་ཅིག་རེད། འདི་ཡིན་དུས་ད་འདི་གཙོ་བོ་འདྲ་བོ་དེ། སྤྱིར་བཏང་ད་རིང་འདི་ཐེངས་གཉིས་པ་དེ་རེད། ཐེངས་དང་པོ་དེ་2019ལོ་ལ་རྗེ་རིན་པོ་ཆེ་དགོངས་པ་གཞན་དོན་གཤེགས་ཚུལ་ཐོན་ནས་འབྲུག་རྒྱལ་རྗེས་དྲན་སྐབས་ལ་ཡང་བློ་རྒྱུགས་འགྲན་བསྡུར་ཅིག་བྱས་བྱས་ནས་དེ་ཞེ་དྲག་གི་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་འདི་གཙོ་བོ་འདྲ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་གདན་ས་གྲྭ་ཚང་ཁག་གི་གཞུང་ཆེན་སློབ་གཉེར་གནང་སྟངས་དེ་རྩ་བ་བློ་ལ་ཟིན། ཨ་ནི་འགྲེལ་བ་ཚིག་འབྲུ་རེ་རེ་ནས་མར་འགྲེལ་བཤད་བྱས། འདིའི་ཐོག་ལ་དོགས་གཅོད་དང་ཅིག་སློབ་གཉེར་ཅིག་ག་རེ་ཟེར་ད་གཏིང་ཟབ་པོ་ཞེ་པོ་ཅིག་གནང་ཡག་གི་ཕྱག་བཞེས་ཡོད་པ་ཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་ནས་ཀྱང་རྒྱན་འཇུག་གཉིས་འདི་གའི་དེ་ཆུང་ཆུང་སྒང་ནས་ཐུགས་འཛིན་གནང་པ་ཡིན་ཅེས་ཞེས་ནམ་རྒྱུན་བཀའ་སློབ་ཡང་ཡང་ཕེབས་པ་ལ། ཨ་ནི་གདན་ས་གྲྭ་ཚང་ཁག་ལ་ཡིན་ན་སྔས་མ་དེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡ་ད་ཅིག་དགོང་དག་སྔ་དགོང་ཕྱག་དཔེ་སྐྱོར་སྦྱང་བྱེད་མཁན་དམིགས་བསལ་གྱི་ད་ཅིག་ཞེ་དྲག་གི་མང་པོ་ཡོད་བསྡད་ཅིག་འདུག་ཟེར་རེད། བྱས་ཙང་འདི་ཡིན་དུས་ཙང་ད་ད་ལྟའི་སྐབས་ལ་ཡ་བློ་འཛིན་སྐྱོར་སྦྱང་བྱེད་ཡ་འདི་གའི་དེ་ཡང་ཅིག་འཕྲུལ་ཆས་དང་འདི་འདྲའི་རྐྱེན་པས་ཡང་ཏོག་ཙམ་ཅིག་ཉམས་ཆག་འགྲོ་ཡ་ཉེན་ཁ་ཅིག་ཡོད་པ་ཡིན་དུས། ད་འདི་ང་ཚོ་ཅིག་ཉམས་ཆག་མ་འགྲོ་ཡ་སྔ་མོ་ནས་གང་ཡོད་པ་འདི་གའི་དེ་མུ་མཐུད་ནས་གནས་ཐུབ་ཡ་ད་འདི་འདྲའི་གཙོ་བོ་འདྲ་ཅིག་དམིགས་ནས་ད་ལྟ་གོ་སྒྲིག་ཞུས་པ་ཅིག་ཆགས་བསྡད་ཡོད་རེད། ད་ལན་འདི་ད་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལས་ཁུངས་ཐོག་ནས་ད་ས་ཁུལ་སོ་སོ་སོ་ལ་ཡ་ལས་བྱེད་བསྐོ་གཏོང་ཞུས་བྱས་ཨ་ནི་གོ་སྒྲིག་ཞུ་ཡ་དང་། ཨ་ནི་རྒྱུགས་སྤྲོད་དངོས་གཞི་བཏང་པའི་སྐབས་ལ་ཡ་གཟིགས་རྟོག་གནང་ཡ་དང་འདུག་སེ་ཡོད་རེད། བྱས་ཙང་འདི་ཡིན་དུས་གདན་ས་གྲྭ་ཚང་ཁག་ནས་རྒྱུགས་ཞིབ་པའི་བཙུགས་བཞག་པ་དེ་ས་ཁུལ་མི་འདྲ་བ་ལ་བཏང་ནས། ཨ་ནི་ས་ཁུལ་སོ་སོའི་ནང་ལ་ད་རྒྱུགས་སྤྲོད་གྲ་སྒྲིག་གནང་ཡ་དང་། ཨ་ནི་རྒྱུགས་སྤྲོད་སྐབས་ལ་གཟིགས་རྟོག་གནང་ཡ་དང་འདི་བྱས་བྱས་ནས་འདུག་སེ་བྱས་བྱས་ད་རྒྱུགས་སྤྲོད་དེ་དུས་ཚོད་གཅིག་ལ་ཡ་ཆུ་ཚོད་1ལ་ཡ་ད་འབྲི་ཤོག་གཅིག་པ་གཅིག་རྐྱང་། དེ་རིང་ཡིན་ན་མངོན་རྟོགས་རྒྱན་དང་རྣམ་འགྲེལ་ལེའུ་གཉིས་པ་དེ་རེད། ནམ་རྒྱུན་བློ་རྒྱུགས་ལེན་དུས་སྐྱོར་ནས་མ་གཏོགས་འབྲི་ཡ་དེ་ད་ནམ་རྒྱུན་ཕྱག་བཞེས་དེ་ཡོད་མ་རེད། ད་དེ་ང་ཚོ་སྐྱོར་ནས་ལེན་པ་ཡིན་ན་དུས་ཚོད་ཞེ་པོ་ཅིག་འགོར་འགྲོ་གི་འདུག་དེ་ནས་ཡང་ཁ་ཤས་ཀྱིས་བློ་རྒྱུགས་ལེན་དུས་ཙང་ལ་དོ་ནན་པོ་ཞེ་པོ་མེད་པ་བྱས་ལྷུག་ཡངས་པོ་རེ་ཅིག་ལེན། ཁ་ཤས་ཡང་དོ་ནན་པོ་ཞེ་པོ་ཅིག་གནས་པ་ཡིན་ན་ང་ཚོ་བརྒྱ་ཆ་དང་འདི་འདྲའི་ཐོག་ནས་ཆ་སྙོམས་པོ་ཆགས་ཐུབ་མེད་པ་ཡིན་དུས། ད་དེ་བློ་རྒྱུགས་ཀྱི་གཞུང་ཚིག་དེ་འབྲི་བ་ཡ་འབྲི་བའི་སྒང་ལ་བཞག་ནས་འབྲི་རྒྱུགས་ཐོག་ནས་ད་ལྟ་བློ་རྒྱུགས་ལེན་འདྲ་འདུག་ཟེར་རེད། ད་དེ་སྔས་མ་2019ལོ་ལ་བློ་རྒྱུགས་འདི་འདྲ་ཅིག་ལེན་བྱས་དེ་སྐྱོར་སྦྱང་བྱས་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་ལ། ད་ད་རིང་འདི་ད་ལྟ་འདི་ད་ལོ་གཅིག་གོང་ནས་གཏན་འབེབས་ཞུས་བཞག་དུས་ད་ལོ་གཅིག་ནང་ལ་གྲ་སྒྲིག་གནང་མཁན་ཚོ་དཔེ་མི་སྲིད་ཡག་པོ་འདུག་སེ་གནང་བྱས། ད་བློ་རྒྱུགས་ཡག་པོ་སྐྱོར་ཡག་ཡོད་མཁན་ཚོ་ནི་ད་ཧ་ལས་པ་ཅིག་ད་དཔེ་པོ་ཏི་ཆེན་པོ་ཆེན་པོ་ཕལ་ཆེར་ཡོད་བསྡད་མཁན་འདྲ་ཅིག་ཁ་སང་ད་ལྟ་ང་ཚོ་བློ་རྒྱུགས་ལེན་ཡག་གཞུང་ཚན་འདི་ལ་གཞུང་ཆེན་རྩ་བ་དང་དེ་གི་འགྲེལ་བ། ཨ་ནི་རྗེས་ཀྱི་གསུང་གལ་ཆེན་པོ་ཆེན་པོ་དེ་གས་དེ་མ་གཏོགས། ད་ནམ་རྒྱུན་ང་ཚོ་ཆོ་ག་ཕྱག་ལེན་དང་འདི་འདྲའི་གི་ཡང་འདི་ཚོའི་རིགས་དེ་ད་ལྟ་འདི་ནང་ཡོད་མ་རེད། བྱས་ཙང་འདི་ཡིན་དུས་མང་པོ་གསུང་ཡ་ཡོད་མཁན་ཚོ་ནི་ད་ལྟ་འདི་ནང་ཡོད་མཁན་ཚོའི་ཁ་ཅིག་མི་སློབ་གཉེར་བ་གཅིག་ལ་ཡ་རྣམ་འགྲེལ་རྩ་བ་ཆ་ཚང་ཡོད་པ། ལེགས་བཤད་སྙིང་པོ་ཡོད་པ། རིགས་ཚོགས་དྲུག་ཡོད་པ། ཨ་ནི་སྤྱོད་འཇུག་ཆེན་མོ་ལ་སོགས་པ་ཡོད་པ། དཔེ་གཞུང་ཆེན་མོ་རང་བདུན་བརྒྱད་ཡོད་མཁན་འདི་འདྲས་འདུག་ཨ་ནི་ཡང་ཁ་ཤས་ཡང་བཞི་ལྔ་ཡོད་མཁན། ཁ་ཤས་གཉིས་ཙམ་ཡོད་མཁན། ད་ད་ལྟ་ད་དེ་རིང་ཡིན་ན་མངོན་རྟོགས་རྒྱན་ཡིན་ཏེ། ད་མངོན་རྟོགས་རྒྱན་དེ་མང་ཤོས་འདྲ་ཞིག་རེད། ད་ནམ་རྒྱུན་ དབུ་ཕར་གྱི་གཞུང་ད་ནམ་རྒྱུན་སློབ་གཉེར་བྱེད་ཡ་གཞུང་རྩ་བ་འདྲ་བོ་དེ་མངོན་རྟོགས་རྒྱན། ཕར་ཕྱིན་ཡིན་ན་མངོན་རྟོགས་རྒྱན་བྱས། དབུ་མ་ནི་དབུ་མ་འཇུག་པ་དང་དབུ་མ་རྩ་བ་ཤེས་རབ་དེ་གས་དེ་རེད་བ། དེ་བྱས་བྱས་ད་དེ་ཡི་གཞུང་ཆེན་མོ་རང་དེ་ཡིན་དུས་ད་དེ་ཏན་ཏན་གྱི་ཅིག་ནམ་རྒྱུན་ཐུགས་འཛིན་ཡག་པོ་གནང་མཁན་ཚོ་དང་དེ་ཚོའི་ཐོག་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་དང་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་ལགས། ལགས་སོ། མཁན་རིན་པོ་ཆེ་ལགས་འདི་གཅིག་བཀའ་འདྲི་ཞུ་ཡ་ཡིན། ད་ལྟ་འདི་རྒྱུགས་སྤྲོད་སྤྲད་མཁན་ནང་ལོགས་ལ་ཡ་གཅིག་ཡང་མང་པོ་ཅིག་ལོ་ན་ཆུང་ཆུང་ཞེ་པོ་དེ་འདྲ་འདུག་དང་གྲྭ་བཙུན། ཡང་འདི་རྒྱུགས་སྤྲོད་ཕུལ་མཁན་ནང་ལོགས་ལ་ཡ་ལོ་གི་ཆ་ནས་དེ་འདྲ་ཆ་རྐྱེན་དང་དེ་འདྲ་གང་ཡོད་རེད། རེད། ལོའི་ཆ་ནས་ཆ་རྐྱེན་ཡོད་མ་རེད། དེ་ནས་དགོན་སྡེ་གྲྭ་ཚང་ཐོག་ནས་དམིགས་བསལ་གྱིས་འདི་ཞུགས་ཆོག་འདི་ཞུགས་མ་ཆོག་ཟེར་ས་མཚམས་ཡོད་མ་རེད། ལྷག་པར་དུ་ཡང་ང་ཚོ་ད་ལྟ་འདིའི་ནང་ལ་ཡ་གསལ་བསྒྲགས་བྱས་པའི་ནང་ལ་ཡིན་ན་རི་བོ་དགེ་ལྡན་པའི་ཆོས་བརྒྱུད་འཛིན་མཁན་གཅིག་པུ་མིན་པ་ཆོས་བརྒྱུད་གཞན་པའི་ནང་མཉམ་ཞུགས་ཆོག་གི་ཡོད་པ། དེ་གྲྭ་བཙུན་གཅིག་པུ་མིན་པ་མི་སྐྱ་ཡི་ནང་མཉམ་ཞུགས་ཆོག་གི་ཡོད་པ་གསལ་བསྒྲགས་ནང་དུ་ཞུས་ཡོད་རེད། ང་ཚོ་གདན་ས་གྲྭ་ཚང་ཁག་ནས་ཡིན་ན་ད་ལྟ་འདི་ནང་མཉམ་ཞུགས་བྱེད་མཁན་ད་ལྟ་མཚན་ཉིད་གཞུང་ལ་མ་ཞུགས་པའི་འཛིན་གྲྭ་བཞི་པ་ལྔ་པའི་ནང་ནས་བྱས་བྱས་ནས་ཨ་ནི་མཚན་ཉིད་གཞུང་ལ་ཞུགས་པའི་ད་དུས་ར་ནས་བྱས་བྱས་ནས་དགེ་ལུགས་རྒྱུགས་སྤྲོད་མ་ཐོན་བར་དུ་བྱས་ཨ་ནི་དགེ་བཤེས་འདི་འདྲས་འདུག་དེ་ན་བྱེད་དུས་ད་མཚན་ཉིད་གཞུང་ལ་མ་ཞུགས་གོང་གི་འཛིན་གྲྭ་བཞི་པ་ལྔ་པའི་ནང་གི་ད་སློབ་ཕྲུག་ནས་བྱས་བྱས་ནས་ཨ་ནི་དགེ་ལུགས་རྒྱུགས་སྤྲོད་ལྷ་རམས་མཐའ་མའི་བར་དུ་བྱས། ཨ་ནི་འདི་ཐོན་ཚར་ནས་ད་ལྟ་དགེ་བཤེས་དེ་རིང་འདི་ན་དགེ་བཤེས་གཅིག་གཉིས་ཅིག་ཕལ་ཆེར་རྒྱུགས་ཞུགས་གནང་འདུག་བྱས་ཙང་འདི་ཡིན་དུས་ང་ཚོ་འདི་ད་ག་སོ་ད་དགེ་བཤེས་ཐོན་མ་ཐོན་དང་ཨ་ནི་ཆོས་བརྒྱུད་དང་སྐྱ་སེར་དང་འཛིན་གྲྭ་དང་ལོའི་དབྱེ་བ་གང་ཡང་ཕྱེ་ཡོད་མ་རེད། ད་གང་ལྟར་སོ་སོ་ལ་ཡང་སྐྱོར་ཡག་ག་རེ་ཡོད་པ་ཡིན་ན་འདི་ད་རྒྱལ་བ་རིན་པོ་ཆེ་གི་དགུ་སྟོན་གྱི་ད་བཀའ་དྲིན་རྗེས་དྲན་གྱི་སྲུང་བརྩི་གི་ལས་གཞིའི་ནང་ལ་ཡང་ད་སུ་ཡིན་ན་མཉམ་ཞུགས་བྱེད་ཆོག་ཡག་གི་ད་སྒོ་དཔེ་ཆ་ཚང་ཕྱེ་བྱས་འདི་ཞུས་ཡོད་རེད་ལགས། འདི་རྒྱུགས་སྤྲོད་སྐབས་ཡིན་ན་ཞེ་དྲག་གི་སྒྲིག་སྲོལ་དམ་པོ་ཡོད་རེད། དཔེ་དམ་པོ་ཡོད་རེད། དེ་བྱས་བྱས་འདི་ང་ཚོ་དྲི་བ་ཡིན་ན་གཞུང་རེ་རེ་ལ་ཡ་ད་དེ་རིང་མངོན་རྟོགས་རྒྱན་ནས་དྲི་བ་20་ཙམ་ཞིག་ཡོད་རེད། དྲི་བ་20འི་ནང་ནས་དྲི་བ་གདམ་ཡག་གི་ད་ཅིག་16་བྲིས་དགོས། ད་བཞི་མ་གཏོགས་བཞག་ཡ་མེད་དྲན་གྱི་རེད། ད་འདི་མང་ཆེ་བ་རྩ་ཚིག་ཚིག་རྐང་ག་ཚོད་ག་ཚོད་ཡོད་དེ་ནས་འདས་པ་དུ་ཟེར་ན་ཨང་ཀི་དགོས་ཡ་འགྲོ། ཁ་ཤས་ཡང་གདམ་ག་སྤྲད་ཡ་འགྲོ། ཁ་ཤས་ཚིག་ཆ་ཚང་བྲིས་ཡ་འགྲོ། དེ་སྟབས་བདེ་པོ་ཞེ་པོ་ཅིག་ཡོད་རེད། དྲི་བ་ལན་བྲིས་ཡ་ཅིག་ཡོད་རེད། དྲི་བ་མང་པོ་རེད་དེ་ལན་དེ་ཨང་ཀི་གཅིག་པུ་སོ་སོའི་གྲངས་ཀ་བརྩིས་ནས་ཨང་ཀི་གཅིག་པུ་བྲིས་བཞག་ན་ཡིག་གཟུགས་བྲིས་དགོས་ཞེ་དྲག་ཡོད་མ་རེད། ཡི་གེ་རང་འདི་བྱེད་དུས་སྟབས་བདེ་པོ་ཡོད་རེད་ལགས། རྩ་བའི་ངའི་འགན་འཁྱེར་ས་དེ་ད་ལྟ་རྒྱུགས་སྤྲོད་ལས་དངོས་གཞི་དེ་དགའ་ལྡན་ལ་འགན་འཁྱེར་ཡོད་ཙང་ད་གྲྭ་ཚང་ཤར་བྱང་གཉིས་བྱས་བཙུན་དགོན་བྱང་ཆུབ་ཆོས་གླིང་དེ་གསུམ་དུ་བྱས། དེ་ནང་ནས་ད་ད་ལྟ་གི་ཐོ་གཞིར་བཟུང་བྱས་པ་ཡིན་ན་མང་ཤོས་འདྲ་བོ་ཅིག་ཉི་མ་མཐའ་མ་དེ་ལ་ཁ་སང་གྲངས་ཀ་སྒྲིག་སྟངས་ཀྱི་ཆ་ནས་དཔེ་མང་པོ་ཆགས་བསྡད་ཡོད་རེད། མང་པོ་ནས་ཆགས་ཡོད་པ་གཞིར་བཟུང་གི་མང་པོ་ཞིག་ཕེབས་བཞག་པ་དེ་དུས་ཙམ་པ་དཔེ་ཡག་པོ་ཞིག་ཚད་དང་ལྡན་པ་ཕར་ཚུར་བཀའ་མོལ་གནང་ཡ་འགྲོ་དེ་འདྲ་མེད་པ་ཅིག་དཔེ་ཡག་པོ་གནང་གི་འདུག་བསམ་བསམ་རོ་ཅིག་ཚོར་བྱུང་སོང་། གོང་ས་མཆོག་གི་དུས་ནས་དུས་སུ་ད་གཞུང་ཆེན་མོ་བློ་འཛིན་བྱེད་ཡ་དེ་ང་ཚོ་ད་བསླབ་པ་སློབ་གཉེར་བྱེད་ཡ་མ་གཞི་གཞི་རྩ་ལྟ་བུ་ཡིན་དུས་ཐུགས་སྣང་ཞེ་པོ་གནང་གི་ཡོད་རེད། དེ་ལ་དམིགས་བསལ་གྱི་ཁོང་གི་ག་རེ་ཟེར་དགོས་རེད་རྩ་ཆེན་པོ་ཞེ་པོ་གནང་གི་ཡོད་རེད། དེ་དེ་བཞིན་གྱི་གདན་ས་ཁག་དེ་ནས་གཞུང་ཆེན་མོ་བློ་འཛིན་བྱེད་ཡ་དེ་ད་དཔེ་མང་པོ་ཞིག་ད་ལྟའི་ཆ་ལ་ཡིན་ན་དཔེ་མང་པོ་བྱུང་བཞག་ཧ་ཅང་གི་ཡག་པོ་ཞེ་པོ་རེད། ན་གཙོ་བོ་གཙོ་བོ་དེ་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་བྱེད་ཡ་དེ་ད་གནད་ཆེ་དོད་པོ་རེད་བསམ། ང་རང་བསམ་ཚུལ་འདྲ་བོ་དེ་འདྲ་ཅིག་ཡིན། དེ་རིང་གི་རྒྱུགས་སྤྲོད་དེ་ག་འདྲ་བྱུང་སོང་། ང་རང་ཡིན་ན་རྒྱུགས་སྤྲོད་དེ་ནམ་རྒྱུན་མངོན་རྟོགས་རྒྱན་གྱི་ནང་དང་ཁ་འདོན་ནང་བཞིན་སྐྱོར་བསྡད་པ་ཡིན་ཙང་དཔེ་ཡག་པོ་འགྲོ་སོང་ཞུ་ཡིན། དེ་ཙང་སེམས་པ་སྐྱིད་པོ་བྱུང་སོང་ཞུ་ཡིན། དེ་རིང་དཔེ་ཡག་པོ་འགྲོ་སོང་། ཨ་ནི་ང་ཚོ་འདི་རྒྱུགས་སྤྲད་ལ་དཔེ་དགའ་བོ་བྱུང་སོང་། རྒྱལ་བ་རིན་པོ་ཆེ་འདི་ལ་བཞུགས་ཡོད་རེད། ཨ་ནི་རྒྱལ་བའི་གོ་སྟོན་ལ་ཨ་ནི་རྒྱུགས་སྤྲད་དེ་དཔེ་དགའ་བོ་བྱུང་སོང་། ཨོས། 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 ལས་སླ་རོ་རེད། རྒྱུགས་སྤྲོད་ཡག་པོ་བྱུང་སོང་། དཀའ་ལས་བྱུང་མ་སོང་། ལས་སླ་བ་ལས་བྱུང་སོང་། དེ་རིང་དྲི་བ་ཡག་པོ་འདུག་ལས་སླ་བ་འདྲ་བོ་བྱུང་སོང་། མདང་དགོང་ཏོག་ཙམ་དཀའ་ལས་ཁག་པོ་བྱུང་། མདང་དགོང་དྲང་ངེས་ལེགས་བཤད་སྙིང་པོ་ཏོག་ཙམ་དཀའ་ལས་ཁག་པོ་འདྲ་བོ་འདུག་དེ་རིང་ད་ལས་སླ་བ་འདུག་དེ་རིང་རྒྱུགས་སྤྲོད་དེ་སྤྱིར་བཏང་ཨ་ནི་མངོན་རྟོགས་རྒྱན་རེད་འདུག་ང་ཚོ། དེ་ཡིན་ཙང་དེ་ལས་སླ་བོ་འགྲོ་འདུག་དེ་རིང་། ཡག་པོ་བྱུང་སོང་། ཡག་པོ། ཡང་འདི་གོ་སྒྲིག་གནང་མཁན་ཚོ་གི་དྲི་བ་བཀོད་སྟངས་རེད་ཅིག་འདི་གའི་ག་འདྲ་འདུག་གྲ་སྒྲིག་དྲི་བ་འདི་ཚོ་དཔེ་ཡག་པོ་འདུག་ད་གཙོ་བོ་ག་རེ་ཟེར་ན་ཆ་ཚང་གི་མཐའ་དོན་གཟིགས་པ་ར། དྲི་བ་དཀའ་ལས་ཁག་པོ་བཏང་ནས་ཡང་ཆ་ཚང་དཀའ་ལས་རོ། དེ་ཡིན་ཙང་ཆ་ཚང་མཐའ་དོན་གཟིགས་པ་ཡིན་ཙང་དྲི་བ་དཔེ་ཡག་པོ་འདུག་ཞུ་ཡ་ཡིན། དམིགས་བསལ་གྱི་ད་ལྟ་དྲི་བ་གནང་སྟངས་དང་དཔེ་མི་སྲིད་ཡག་པོ་བཏང་ཤག་ཨ་ནི་ཁོ་རང་ཚོ་གྲ་སྒྲིག་བྱས་ཡོང་བ་ནའང་སང་ཡང་ཡག་པོ་བྱས་ཤག་ཞུ་ཡ་ཡིན། ད་རིང་གི་འདི་རྒྱུགས་སྤྲོད་འདི་ལྟ་བུ་ཡིན་ན་གོང་ས་མཆོག་གི་སྐུ་ཡི་གོ་སྟོན་སྲུང་བརྩི་དང་འབྲེལ་ནས་ཚོགས་ཀྱི་ཡོད་རེད་བ། འདི་ལྟ་བུ་ལས་གཞི་འདི་གལ་ཆེ་ལོས་ག་ཚོད་གཟིགས་ཀྱི་འདུག་ད་དེ་འདྲ་ནི་དངོས་གནས་དཔེ་ཡག་གལ་ཆེན་པོ་རེད་ཞུ་ཡིན། ག་རེ་ཟེར་འོང་དུས་གཅིག་བྱས་ན་གོང་ས་མཆོག་ཟེར་ཡ་དེ་ད་མི་ཆ་ཚང་གིས་མཁྱེན་པ་རེད། ཨ་ན་ག་ཚད་གལ་ཆེན་པོ་ཡིན་ན། དེ་ཡིན་ཙང་ད་ང་ཚོ་གོང་ས་མཆོག་གཙོ་བོ་སྐུ་ཚེ་སྟོན་ཡ་ཆེད་དུ་དེ་ནི་སྐུ་ཚེ་སྟོན་ནས་ག་རེ་བྱས་ཟེར་ན། ཨ་ནི་གཅིག་བོད་མི་རིགས་ཀྱི་ཨ་ནི་རིག་གཞུང་དང་དེ་འདྲའི་གོང་འཕེལ་འགྲོ་ཡ་དང་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་ཕན་ཐོགས་ཡ་ཆེད་དུ་ཡིན་ཙང་དེ་འདྲའི་གི་ཨ་ནི་ལས་རིམ་དེ་དཔེ་གལ་ཆེན་པོ་རེད། ཨ་ནི་རྗེས་མ་ཡིན་ནའི་མུ་མཐུད་གནང་ནས་ང་ཚོའི་ཁ་ཐུག་ནས་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། འདི་གལ་ཆེན་པོ་འདུག་ར། འདི་ཡ་ནི་ཕན་ཐོགས་ཡང་མང་པོ་འདུག་ག་ཅི་ལབ་ན་ང་ཚོ་སྔོན་མ་ད་ནི་ང་སྤྲད་རྒྱུ་ཚང་མ་སྔོན་མ་ཟིན་ཚར་རྒྱུ་རེད་ར། དེ་འདྲའི་དྲན་པ་ང་ཚོ་ལ་ནི་དྲན་པ་ཅིག་རེད་འདུག་ཨ་ནི་དེ་འདྲའི་འདྲ་བོ་ཚོགས་ན་ང་ཚོ་ད་འདི་ལ་ང་ཚོ་གི་ད་མཆོད་པ་ཕུལ་བའི་ཚུལ་ལ་ཨ་ནི་ཡང་བསྐྱར་བསྐྱར་སྦྱོང་བྱེད་བྱེད་སོང་ན་ང་རང་ཚོ་ཡང་ད་ག་རེ་སྔོན་མ་ཟིན་རྒྱུ་དེ་ཚོ་མ་བརྗེད་པ་བྱས་དེ་འདྲའི་ལ་ཨ་ནི་ཡག་པོ་འདུག་ད་ད་ལོ་ཡི་ལོ་དེ་གོ་སྟོན་དམིགས་བསལ་གྱི་བྱམས་བརྩེ་གི་ལོ་ཡིན་ས་ནི། ད་དེ་འདྲའི་འདྲ་བོ་གོ་སྒྲིག་ཞུས་ཐུབ་ཡིན་ན་མ་འོངས་པ་ལ་དེ་འདྲ་ཞུས་ཐུབ་ཡིན་ན་དཔེ་མི་སྲིད་ཕན་ཐོགས་རྒྱ་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན། གལ་ཆེན་པོ་ཡིན། གཙོ་བོ་དེ་སོ་སོ་མིང་གཅིག་ཐོབ་པ་མ་ཡིན་པ་སྐུ་མདུན་གྱི་ཆེད་དུ་ག་ཚོད་ཅིག་སོ་སོ་དཀའ་ལས་བརྒྱབ་འདུག་སོ་སོ་བསོད་ནམས་བསགས་ཆེད་དུ་དང་སྐུ་མདུན་གྱི་སྐུ་ཚེ་བརྟན་ཡ་ཆེད་དུ་དེ་ནི་དཀའ་ལས་རྒྱག་གི་ཡོད་ཤིང་། སྤྱིར་བཏང་ནི་ད་ང་ཚོའི་གཞུང་ཆེན་པོ་ད་ལྟ་འཛིན་གྲྭ་གང་མ་སླེབས་དེ་ལ་གཞུང་ཆེན་པོ་ལྟ་དགོས་ཀྱི་ཡོད་ར། ཡིན་ན་ཡང་སྐུ་མདུན་གྱི་ཆེད་དུ་ཨ་ནི་དེ་སི་རྒྱབ་ཐུབ་ན་བསམ་ནས་ཤུགས་རྒྱག་གི་ཡོད། རྣམ་པ་ཐམས་ཅད་ངེད་གཉིས་ལས་སྡོམ་པ་འདི་ལས་བྱེད་པ་ག་ཞིག་ངེད་མཉམ་ཆུ་ཆུ་ཉིས་བརྒྱ། རྩ་བའི་ད་ལན་གྱི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་མདོ་སྔགས་གཞུང་ཆེན་རྒྱུགས་སྤྲོད་འདི་ཡི་ནང་གདན་ས་གསུམ་གཙོས་པའི་བཀྲ་ཤིས་ལྷུན་པོ་དང་ར་སྟོད། རྒྱུད་སྨད། རྫོང་དགའ་ཆོས་སྡེ། རྒྱུད་སྟོད་དང་རྣམ་རྒྱལ་གྲྭ་ཚང་། ཀོ་པན་དགོན་པ་སོགས་རྒྱ་བལ་གཉིས་སུ་ཡོད་པའི་དགོན་སྡེ་ཁག་23ནས་གྲྭ་བཙུན་ཐོ་འགོད་གནང་མཁན་3000ཙམ་བྱུང་ཡོད་པ་དང་། རྒྱུགས་འབུལ་གྱི་གཞུང་ཚན་ལ་ཚད་མ་དང་ཕར་ཕྱིན། དབུ་མ། མངོན་པ། འདུལ་བ་བཅས་གཞུང་ཆེན་བཀའ་པོད་ལྔ་ཡི་རྩ་བ་ཁག་དང་། གསང་བ་འདུས་པའི་རྩ་རྒྱུད། སྤྱོད་འཇུག་ཆེན་མོ། བྱམས་ཆོས་སྡེ་ལྔ། དབུ་མ་རིགས་ཚོགས་དྲུག་འགྲེལ་པ་དོན་གསལ། དྲང་ངེས་ལེགས་བཤད་སྙིང་པོ་སོགས་ཡོད་པ། ལྷག་པར་དུ་རྒྱུགས་འབུལ་ཁྲོད་ཨང་རིམ་རྩེ་ཕུད་སོན་མཁན་113ལ་གཟེངས་བསྟོད་ཕྱག་འཁྱེར་འབུལ་གནང་རྒྱུ་རེད་འདུག